ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་ཕུལ་བའི་ཐོག་ནས། དེ་རིང་ཕྱི་ལོ་2025ཟླ་བ་དང་པོ་ཚེས་10ཉིན་སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་སློབ་ཁག་གི་ལོ་འཁོར་འགན་འཛིན་ཚོགས་འདུ་ཐེངས་17པའི་མཛད་སྒོའི་མཛད་རིམ་སྒྲོག་སྦྱང་ཞུ་ཆོག་ཅེས། དེ་ནས་ང་ཚོ་མཛད་རིམ་དང་པོ་དང་གཉིས་པ་དེ་གྲུབ་ཟིན་པ་ཡིན། དེ་ནས་མཛད་རིམ་གསུམ་པ། སྐུ་མགྲོན་གཙོ་བོ་མཆོག་ནས་སྣང་གསལ་ཞལ་ཕྱེ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་རྟེན་འབྱུང་མཇལ་དར་ཕུལ་རྒྱུ་དེ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། མཛད་རིམ་བཞི་པ། སྤྱི་ཁྱབ་འགན་འཛིན་སྐུ་ངོ་དྲུང་པ་ཚེ་རིང་དོན་གྲུབ་མཆོག་ནས་ཕེབས་བསུ་དང་ཚོགས་འདུའི་ངོ་སྤྲོད་གསུང་བཤད་གནང་རྒྱུ་ཡིན། ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་རེས་ཨ་ནི་སམ་བྷོ་ཊའི་ལོ་འཁོར་འགན་འཛིན་གྱི་ཨ་ནི་ཚོགས་འདུ་ཐེངས་17པ་ཐོག་ལ་ཨ་ནི་སྐུ་མགྲོན་གཙོ་བོ་ཐོག་ནས་ཨ་ནི་སྐུ་ངོ་བཀའ་བློན་ཤེས་རིག་བཀའ་བློན་མཆོག་ཆིབས་བསྒྱུར་གནང་བ་ལ། ཨ་ནི་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་གི་འགོ་ལས་ཡོངས་དང་། ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་འགན་འཛིན་རྣམ་པ་ཚང་མའི་ཚབ་ཞུས་བྱས་ཏེ་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་ཨ་ནི་ད་ལྟ་སྙན་སེང་ཞུ་ཡ་ལ། ད་རེས་དེ་ང་ཚོ་འགན་འཛིན་29འདུག་ངོ་བཅར་ཞུས་ཡོད། ཨ་ནི་འགན་འཛིན་ལྔ་ཙམ་ཨ་ནི་སྒེར་གྱི་དཀའ་ངལ་ལ་བརྟེན་པའི་ཨ་ནི་འདུག་ཚོགས་བཅར་འདུག་ཞུ་ཐུབ་མ་སོང་། དེ་ད་རེས་ང་ཚོ་ལོ་འཁོར་འགན་འཛིན་ཙམ་མིན་པ་ཤེས་རིག་ཚོགས་ཆེན་རེད། ཨ་ནི་ད་ག་ནང་བཞིན་གྱི་འགོ་ཁྲིད་ཟབ་སྦྱོང་ཐོག་ཆ་ཚང་ལ་ཨ་ནི་འདུག་ཚོགས་བཅར་ཞུ་ཐུབ་ཡོད་མ་རེད། དེ་མིན་པའི་ཨ་ནི་ཆ་ཚང་འགན་སམ་བྷོ་ཊ་ཁྱབ་ཁོངས་ཀྱི་འགན་འཛིན་ཆ་ཚང་དེ་ཚོགས་བཅར་ཞུས་ཡོད། སྙན་སེང་ཞུས་ཡོད་དང་། ཨ་ནི་ད་རེས་དེ་ང་ཚོ་འགན་འཛིན་ཚོགས་འདུ་ཐེངས་17ཐོག་ལ་ཨ་ནི་ཉི་མ་གསུམ་འདུག་ང་ཚོ་ཚོགས་འདུ་འདུག་ཚོགས་འདུ་ཡོད། དེ་ཉི་མ་གསུམ་ནང་ཁུལ་ལ་ང་ཚོ་གྲོས་གཞི་ལྔ་ཡོད། ཨ་ནི་གྲོས་གཞི་ལྔ་དེ་ལ་ཨ་ནི་ད་ཐོག་མ་དེ་ང་ཚོ་གཅིག་སྔ་ལོ་གི་ཨ་ནི་གྲོས་ཆོད་ཁག་ལ་བསྐྱར་ཞིབ་གནང་ཡ་དང་། ཨ་ནི་དེ་རྗེས་གཉིས་པ་དེ་ང་ཚོ་དེ་ཡོད་དང་། གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་གཞིར་བཟུང་གིས་ཨ་ནི་ང་ཚོ་སློབ་གྲྭའི་ནང་ལ་ཨ་ནི་ཚོགས་འདུ་དང་འགྲན་བསྡུར་ད་ག་ནང་བཞིན་བྱ་དགའ་དང་ཉེས་ཆད་མ་དགོས་པའི་ཐོག་ནས་ཨ་ནི་ཅིག་བྱེད་སྒོ་རྣམ་གསུམ་ག་འདྲས་སྤེལ་དགོས་འདུག་ལབ་བྱས་ནས་འདིའི་ཐོག་ལ་ང་ཚོ་གོ་བསྡུར་ཞུ་ཡ་ཡིན། ཨ་ནི་གྲོས་གཞི་གསུམ་པ་དེ་ཨ་ནི་ཅིག་ང་ཚོའི་སམ་བྷོ་ཊ་ཁྱབ་ཁོངས་སློབ་གྲྭ་ཁག་ལ་དེ་སྔ་ཅིག་ཡིག་རྒྱུགས་བཏང་ཕྱོགས་ཐོག་ལ་ཏིས་ཅིག་དུས་ཚོད་ཆ་ནས་རེད། བཏང་སྟངས་བཏང་ལུགས་ཏིས་མ་འདྲ་མ་འདྲ་ཏིས་ཡོད་རེད། ཨ་ནི་ན་ནིང་ང་ཚོ་ཚོགས་འདུའི་སྐབས་ལ་ཨ་ནི་དེ་ང་ཚོ་གཅིག་མཚུངས་བཟོ་ཡ་གི་འདུག་གྲོས་ཆོད་བྱུང་བྱས་ནས་ཨ་ནི་ང་ཚོ་ཚོགས་ཆུང་དམིགས་སུ་བཀར་ནས་ཚོགས་ཆུང་བཙུགས། འདི་ནས་ཨ་ནི་ཚོགས་ཆུང་གིས་ཨ་ནི་དེ་གའི་ཆ་ཚང་ཅིག་ང་ཚོ་གི་སམ་བྷོ་ཊ་ཁྱབ་ཁོངས་སློབ་གྲྭ་ཆ་ཚང་ལ་ཡིག་ཚད་འགྲོ་སྟངས་འགྲོ་ལུགས་དེ་གཅིག་མཚུངས་འདྲ་བོ་ཅིག་བཟོ་ཡ་གི་འདུག་ང་ཚོ་གཏན་འབེབས་བྱུང་ཡོད་རེད། འདི་ཐོག་ལ་ཨ་ནི་ད་རེས་ཚོགས་ཆུང་གི་ངོས་ནས་ཨ་ནི་ཡིག་ཚད་འགྲོ་སྟངས་འགྲོ་ལུགས་དེ་གའི་ཆ་ཚང་འགན་འཛིན་རྣམ་པ་ཚང་མ་ལ་འགྲེལ་བརྗོད་བྱེད་ཡ་དང་ཨ་ནི་གོ་བསྡུར་གནང་ཡ་ད་ག་ནང་བཞིན་དེ་ལ་ཡང་དོགས་འདྲི་ཞུ་དགོས་ཡ་དང་གསལ་བཤད་ཞུ་དགོས་ཡ་དེ་གའི་ཆ་ཚང་ཅིག་ང་ཚོ་དེ་གྲོས་གཞི་གསུམ་པའི་ནང་ལ་བཞག་ཡོད། འདི་ནས་ང་ཚོས་བོད་པའི་གི་ཨ་ནི་སྐད་དང་ཡི་གེ་དེ་ད་ང་ཚོའི་གི་སྲོག་རྩ་འདྲ་བོ་ཞིག་ཡིན་པ་སོང་ཙང་ཨ་ནི་ང་རང་ཚོ་ཁྱབ་ཁོངས་སློབ་གྲྭའི་ནང་ལ་ཨ་ནི་འཛིན་གྲྭ་དྲུག་པ་ནས་བརྒྱད་པ་བར་དུ་ལ་དམིགས་བསལ་དམིགས་སུ་བཀར་བྱས་ནས་ཨ་ནི་དེ་ལ་ཨ་ནི་ཁོང་ཚོའི་གི་འཛིན་རིམ་དེ་གའི་གི་ཨ་ནི་བོད་ཡིག་གི་གནས་ཚད་ཨ་ནི་ཅིག་སྐད་ཡིག་གི་རྩལ་བཞིའི་ཐོག་ལ་ཨ་ནི་ཅིག་ཚད་དང་ལྡན་པའི་ཐོག་ནས་ཡར་རྒྱས་བཏང་སྟངས་བཏང་ལུགས་ག་འདྲས་བཏང་དགོས་འདུག་ལབ་བྱས་ནས་དེ་གོ་བསྡུར་ཞུ་ཡ་ཡིན། དེ་ནས་ང་ཚོས་གྲོས་གཞི་ལྔ་པ་དེ་ལ་ང་ཚོས་འདི་ཡོད། ད་རེས་ཨ་ནི་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་ཐོག་ལ་གྲོས་ཆོད་གང་བྱུང་བ་དེའི་ནང་ནས་ཨ་ནི་ང་ཚོ་དེ་གས་ལ་ཨ་ནི་ང་ཚོ་གོ་བསྡུར་ཞུ་ཡ་དང་ཨ་ནི་ཁྱབ་ཁོངས་སློབ་གྲྭ་ཁག་ནས་དེ་ཨ་ནི་ལག་བསྟར་ག་འདྲས་གནང་དགོས་འདུག་གནང་སྟངས་གནང་ལུགས་ཐོག་ལ་ང་ཚོ་གོ་བསྡུར་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ང་ཚོས་ད་སྤྱིར་བཏང་གི་ང་ཚོ་སམ་བྷོ་ཊའི་གི་འཛིན་སྐྱོང་ངོས་ནས་རེད། འགན་འཛིན་རྣམ་པ་ལ་ཞུ་དགོས་ཡ་རེད། ད་ག་ནང་བཞིན་འགན་འཛིན་རྣམ་པས་ནས་ཡང་སྤྱི་མོས་དགོངས་འཆར་འདི་ཐོག་ལ་ཨ་ནི་ང་ཚོ་འདུག་སེ་གོ་བསྡུར་ཞུ་ཡ་འདུག་སེ་ཡིན། དེ་འདྲ་སོང་ཙང་ད་རེས་དེ་ང་ཚོས་ ཨ་ནི་ཉི་མ་གསུམ་དེ་ལ་ཨ་ནི་ཅིག་དོན་ཕན་གྲུབ་པ་ཅིག་རྩ་བའི་གི་ང་ཚོ་གྲོས་གཞི་མང་པོ་འདུག་འཁྱེར་མེད། ད་གྲོས་གཞི་མང་པོ་ཅིག་འཁྱེར་བྱས་ནས་ཨ་ནི་ཡང་ང་ཚོ་ཅིག་ད་གྲོས་ཆོད་མང་པོ་ཅིག་བཞག་ཨ་ནི་དངོས་སུ་ཨ་ནི་ལག་བསྟར་ཞེ་དྲག་མ་བྱུང་བས་ན་ཁོའི་དེ་ཅིག་ཏག་ཏག་མ་བསྡད་པའི་ངན་བཟོ་འདྲ་ཆགས་ཀྱི་ཡོད་རེད། ཡིན་ནའི་ང་ཚོ་ད་རེས་གྲོས་གཞི་མང་པོ་མེད་པ་ཅིག་ཡོད་པ་འདི་ཨ་ནི་ང་ཚོ་གི་ལག་བསྟར་འཁྱོལ་བ་ཅིག་དང་ཨ་ནི་ཅིག་གོ་བསྡུར་ཡིན་པ་ཡིན་ནའི་ཅིག་གོ་བསྡུར་ལྷུག་པོ་ཡོང་ཡག་གི་དུས་ཚོད་མ་འདང་མེད་པ་ཅིག་འདུག་ང་ཚོ་འདུག་བཟོས་ཡོད། དེ་འདྲ་སོང་ཙང་ཨ་ནི་བསྐྱར་དུ་ཨ་ནི་ད་རེས་སྐུ་ངོ་བཀའ་བློན་དེ་ཨ་ནི་དབུ་འབྱེད་མཛད་སྒོ་སྐུ་མགྲོན་གཙོ་བོ་ཐོག་ལ་ཨ་ནི་འདུག་ཆིབས་བསྒྱུར་གནང་བ་ལ་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་ཁྱབ་འགན་འཛིན་སྐུ་ངོ་མཆོག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་མཛད་རིམ་ལྔ་པ་སྐུ་མགྲོན་གཙོ་བོ་མཆོག་ནས་ཚོགས་བཅར་བ་རྣམས་ལ་བཀའ་སློབ་ལམ་སྟོན་སྩལ་གནང་རྒྱུ་དེ་ཡིན། ཐོག་མར་དེ་ལ་ཡ་འཇིག་རྟེན་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་ཕུལ་ནས། ད་དེ་རིང་འདི་སམ་བྷོ་ཊའི་ཁོངས་གཏོགས་འགན་འཛིན་ལྷན་ཚོགས་ཚོགས་འདུ་དེ་སྐོང་ཚོགས་གནང་བ་གཞིར་བཟུང་། ད་ཁྱེད་ཚོ་སློབ་སྤྱི་དང་དགེ་བཤེས་ཀྱི་ས་གོ་ཕེབས་ཐུབ་ཤག་ཨ་ནི་ང་ད་སྐུ་ངལ་འདི་འདྲ་འཕྲད་སྲིད་ཀྱི་རེད་བ། དེ་ཙང་མང་བ་དེ་ཕེབས་ཐུབ་པ་དེ་ཨ་ནི་ཁྱེད་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཉེ་ཆར་ཚེས་2ནས་མཐུད་མཐུད་ཁྱེད་ཚོ་ག་སོ་རེད། འགོ་ཁྲིད་ཀྱི་ཟབ་སྦྱོང་དེའི་གྲས་ལ་ཡ་ཨ་ནི་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་8པའི་ཐོག་ལ་འཛུལ་ཞུགས་གནང་། ད་ད་ལྟ་དེ་གསུམ་པ་དེ་ཆགས་དེ་དེ་ད་དེ་བཤད་མཁན་གྱི་ཡང་ག་སོ་དེ་ད་ཞུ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 ་དགོས་ཡ་ཚང་མ་ག་ལ་གང་འཚམ་ཅིག་ཞུ་ཚར་རེད། ཁྱེད་ཚོ་མཐུད་མཐུད་མཐུད་གསན་དགོས་ཡ་ཆགས་པ་དེ་ཡང་སྐུ་ལས་དཔེ་བྱུང་ཡོད་ཀྱི་རེད། ཡིན་ནའང་སྐུ་ལས་མ་འཛེམས་པའི་ཐོག་ནས་ག་རེ་གོ་སྒྲིག་གནང་པ་དེ་ལྷག་བསམ་རྣམ་དག་ཐོག་ནས་དགའ་པོའི་ངང་ནས་སྐྱིད་སྣང་ངང་ནས་གྲོས་བསྡུར་གནང་ཐག་གཅོད་བྱས་པ་དེ་ཨ་ནི་ལག་ལེན་འཁེལ་བ་བྱེད། ཁྱེད་ཚོ་གནང་གི་རེད་བསམ་ཡིད་ཆེས་དངོས་གནས་ཡོད། ཨ་ནི་ཡིད་ཆེས་ཡོད་པ་གཞིར་བཟུང་ཁྱེད་ཚོ་གནང་རོགས་གྱིས་ཞུ་ཡ་ཡིན་རེད་པ། ད་ངས་སམ་བྷོ་ཊ་གི་འགན་འཛིན་དང་ཨ་ནི་ཁོ་རང་ཚོ་གོ་སྒྲིག་དེ་ནོར་བུ་ཧའུ་སི་གནང་བ་དེ་ཐུགས་རྗེ་ཆེ། ས་ཆ་ས་ར་ནི་ད་ཡར་ཕེབས། ས་ར་ནི་སྲིད་སྐྱོང་ཚོགས་ཁང་། སྲིད་སྐྱོང་ཚོགས་ཁང་ནི་འདིར་ཕེབས། ད་ཚོགས་ས་དེ་གཅིག་པ་མེད་ཙང་ཡང་འདི་ཁོར་ཡུག་དེ་ཁ་ཁ་ཆགས་ཙང་ཁྱེད་ཚོ་སྤྲོ་སྣང་ཁ་ཁ་ཅིག་བྱུང་ཡོད་ཀྱི་རེད། དེ་ཙང་ད་མཐའ་མའི་ཚོགས་འདུ་དེ་ནོར་བུ་ཧའུ་སི་ཚོགས་པའི་སྐབས་ད་ནོར་བུ་ཧའུ་སི་ལབ་ར་ག་སོག་རེད། ཚོགས་པ་དེ་ཁྱེད་ཚོ་སྤྲོ་པོ་ཡོང་ཡ་དང་ཨ་ནི་གང་ཅིའི་ཐད་ནས་ཡག་པོ་ཡོང་ཡ་གི་ང་རེ་བ་ཞུ་ཡ་ཡོད་རེད་པ། ད་སྐད་ཆ་མང་པོ་བྱས་ནས་ཉེ་ཆར་འགོ་ཁྲིད་ཚོགས་ཆུང་འགོ་ཁྲིད་ཀྱི་ཟབ་སྦྱོང་ད་ག་ནང་བཞིན་ང་ཚོ་ཤེས་རིག་གི་ཚོགས་ཆེན་ཐེངས་8པའི་ཐོག་ལ་ད་མང་པོ་ཞུས་ཚར་བ་རེད། ཞུས་ཚར་བ་དེ་བསྐྱར་ཟློས་བྱས་མ་དགོས་པ་བྱས། ཞུ་བ་དུས་སུ་ཁྱེད་ཚོ་ཐུགས་ལ་ཉར་ནས་གང་ཐུབ་ཐུབ་ཅིག་ཨ་ནི་ལག་ལེན་འཁེལ་བའི་རེ་བ་ཡོད་རེད་པ། ད་ད་ལྟ་སམ་བྷོ་ཊ་ཤེས་ཡོན་འགན་འཛིན་གྱིས་འདི་གསུངས་གནང་སོང་བ། ད་འཛིན་གྲྭ་དྲུག་པ་ནས་བརྒྱད་པ་བར་དུ་སྐད་ཡིག་དེ་ལྷག་པར་དུ་བོད་པའི་སྐད་ཡིག་དེ་ལ་ཤུགས་ཞེ་པོ་སྐྱོན་གྱི་ཡིན། ད་དེ་དགའ་བསུ་ཞུ་ཡ་རེད། ང་ཚོ་སྐོར་སྐྱོད་ཕྱིན་པའི་སྐབས་ལ་མང་ཆེ་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་ཚགས་ཚུད་པོ་སློབ་གྲྭའི་ཅིག་ག་སོག་རེད། ད་ཕ་སྐད་ཐོག་ནས་བསླབ་ནས་ད་རྒྱུན་རིང་པོ་ཕྱིན་པ་རེད། ཚང་མ་ཡག་པོ་ཞེ་པོ་ཅིག་ སློབ་གྲྭའི་བྱེད་སྒོ་མཐའ་དག་དཔེ་ཡག་པོ་འགྲོ་བསྡད་ཤག་དེ་ཡིན་ཙང་བསྔགས་བརྗོད་ཞུ་ཡག་ཞིག་ཡིན། ཨ་ནི་ད་འཛིན་གྲྭ་དེ་སྔས་མ་ནས་དཀའ་ངལ་འདི་ཡོད། འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་གཡས་སྐྱོར་གཡོན་སྐྱོར་བྱས་ནས་ཚགས་ཚུད་ཞེ་དྲག་འགྲོ། ད་དྲུག་པ་ལ་སླེབས་པའི་སྐབས་ལ་སློབ་གྲྭ་དབུས་མ་སླེབས་པའི་སྐབས་ལ་ཨ་ནི་སློབ་གྲྭ་མང་པོ་ཅིག་ནང་ལ་ག་ཅིག་རེད། འཛིན་གྲྭ་10་པ་དང་12་གཉིས་ལ་ཡ་ད་གལ་ཆེན་པོ་བརྩིས་ནས་འཕུར་ཐག་མང་ང་ཞིག་བཏང་། འཛིན་གྲྭ་དྲུག་པ་བདུན་པ་འདི་ཚོ་ཏོག་ཙམ་གསོ་སྐྱོང་ཡག་པོ་བྱས་ནས་ཕ་གིར་སླེབས་བསྡད་པ་དེ་ཏོག་ཙམ་དོ་སྣང་ཉུང་བ་འདྲ་ཆགས་འགྲོ་གི་རེད། འདི་ང་རང་དངོས་སུ་གི་ཉམས་མྱོང་ཡིན། ཉམས་མྱོང་འདི་ལ་གཞི་བཞག་ནས་ཞུ་བ་འདྲ་བྱས་ན། འཛིན་གྲྭ་དྲུག་པ་བདུན་པ་བརྒྱད་པའི་ནང་སླེབས་བསྡད་ཕྲུ་གུ་དེ་ཚོ་ལ་ང་ཚོས་དངོས་གནས་དོ་སྣང་སྤྲད་ནས་སྐད་ཡིག་དང་སྒྲིག་འཛུགས་དང་སློབ་ཚན་སྦྱོང་ཡག་གི་སྣ་ཁ་མང་པོ་ཞུ་ཆོག་དེ་ལ་དྲུག་པ་བདུན་པ་བརྒྱད་པ་ལ་སྐུ་ལས་ཡག་པོ་ཅིག་བསྐྱོན་ཐུབ་ན་དམའ་རིམ་གྱི་དེ་མཐུད་ནས་མུ་མཐུད་ནས་ཨ་ནི་དགུ་པ་10་པ་11་12་ང་ཚོ་སེམས་ཁྲལ་བྱེད་དགོས་ཡ་ཁྱོན་མི་འདུག་དངངས་སྐྲག་སྐྱེ་དགོས་ཡ་མི་འདུག་སེམས་ཁྲལ་བྱེད་དགོས་རང་བཞིན་གྱིས་འཛིན་གྲྭ་དགུ་པ་10་པ་སླེབས་ནས་ག་ལ་གང་འཚམ་བསམ་བློ་ཞིག་རྙེད། རྨང་གཞི་དེ་ཡག་པོ་ཆགས་ཏེ་ཨ་ནི་སེམས་འཚབ་བྱེད་དགོས་ཡ་དེ་ཉུང་བ་ཆགས་ཀྱི་འདུག་སྒྲིག་འཛུགས་གནས་དགོས་ཡ་དང་གང་ཅིའི་ཐད་ནས་དཀའ་ངལ་ཉུང་ཡོད། ད་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ལྷོད་ཡངས་བཏང་པའི་སྐབས་ལ་དེའི་དུས་ཚོད་དེ་དྲུག་པ་བདུན་པ་བརྒྱད་པའི་སྐབས་ལ། ད་ཕྲུ་གུའི་དུས་ཚོད་ནང་འཚུབ་ལྟར་བྱེད་ཡག་གི་དུས་ཚོད་དེ་རེད། རེད་པ། ཨ་ནི་དེའི་སྐབས་དེ་ང་ཚོ་དགེ་རྒན་དང་སློབ་སྤྱི་གི་གལ་ཆེ་ཟེར་ན་མི་འདུག་ཚང་མ་གི་དོ་སྣང་སྤྲད་ནས་ཡག་པོ་ཞིག་གནང་ཐུབ་ཡག་དེ་ཞེ་དྲག་གལ་ཆེན་པོ་རེད། འདི་ཁྱེད་ཚོ་ཐུགས་ལ་ཅིག་བཞག་རེད་པ། ད་ཁ་སང་གྲོས་ཆོད་ནང་ལ་ཡ། ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ཡག་ད་ང་ཚོ་ཤེས་རིག་ལས་ཁུངས་ཀྱི་སྤྱི་ཚོགས་ཚན་རིག་ཚན་རིག་རྩིས་རིག་ཀློག་དེབ་ཚང་མ་ག་ལ་གང་འཚམ་ཅིག་ད་གྲ་སྒྲིག་ཐུབ་ཚར་བ་རེད། དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གྲ་སྒྲིག་བྱས་ནས་བཞག་ལག་ལེན་བསྟར་དགོས་པའི་དུས་ཚོད་དེ་སླེབས་པའི་སྐབས་ལ་བསྟར་ཆོག་ཆོག་དེ་བཀའ་སློབ་གནང་བ་གཞིར་བཟུང་ཤེས་རིག་ལས་ཁུངས་ཀྱིས་འདུག་སེ་བྱས་བཞག་ཡོད་རེད། ད་ཁ་སང་གྲོས་ཆོད་ནང་ལ་ཡ་ད་ལག་ལེན་དངོས་སུ་འཁྱོལ་ཡག་གི་བཀའ་མོལ་བྱུང་སོང་ག་ད་འདི་སེམས་ཤུགས་འདི་དཔེ་ཡག་པོ་རེད། ཡིན་ན་ཡང་ང་ཚོ་བྲེལ་བ་བྲེལ་བ་བྲེལ་བ་བྱས་ནས་ཤེས་ཡོན་སྲིད་བྱུས་ལོ་འདི་ནི་རྟགས་རྐྱང་ཡིན་ཟེར་གནང་བ་འདྲ་བྱས་ན་བསྟར་བ་དེ་གཅིག་པོ་འགྲིག་མི་འདུག་ཨང་། དགེ་རྒན་གྲ་སྒྲིག་དགོས། ད་ཉེ་ཆར་ང་ཚོ་སམ་བྷོ་ཊ་སློབ་གྲྭ་བཞི་རེད། བཞི་ཡིན་བསམ་དྲན་གྱི་འདུག་དེ་ཡང་འཛིན་གྲྭ་དྲུག་པའི་ནང་སྤྱི་ཚོགས་ཚན་རིག་དེ་དབུ་འཛུགས་ཞུས་པ་རེད། ཡིན་ནའང་ངའི་ཉམས་མྱོང་ལ་གཞི་བཞག་ནས་བསམ་བློ་མང་པོ་བཏང་པའི་སྐབས་ལ་སྔས་མ་ནས་ངས་ཞུ་རྒྱུ་བྱུང་། ཕལ་ཆེར་2012་13་ཟླ་བ་ཅིག་ལ། དེའི་སྐབས་དེ་ང་ཚོ་གི་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། དེའི་སྐབས་དེ་ད་ཚོགས་མི་གི་བསམ་ཚུལ་ཕུལ་ཡག་གི་འདི་ཡོད་པའི་སྐབས་ངས་ག་རེ་ཞུས་པ་ཡིན་ཟེར་ན། ད་སློབ་གྲྭའི་ནང་ལ་གཅིག་དཀའ་ངལ་ག་རེ་ཡོད་ཟེར་ན། འགའ་ཤས་ཚན་རིག་དཔེ་མཁས་པོ་བྱེད། འགའ་ཤས་ཨང་རྩིས་དཔེ་ཡག་པོ་བྱེད། རེད་པ། ད་ཨང་རྩིས་ཡིན་ན་རེད། ཚན་རིག་ཡིན་ན། སྤྱི་ཚོགས་ཚན་རིག་ཡིན་ན་དཔེ་མཁས་པོ་བྱེད། ད་བོད་སྐད་ནང་བསླབ་དགོས་དེ་འགག་འགྲོ། ད་འགའ་ཤས་བོད་ཡིག་དཔེ་ཡག་པོ་བྱེད། ཡིན་ན་སྤྱི་ཚོགས་ཚན་རིག་དང་ཨང་རྩིས་དང་ཨ་ནི་ཚན་རིག་གི་རྒྱབ་ལྗོངས་མེད་པའི་སྐབས་ལ་བོད་ཡིག་ཡག་པོ་ཡིན་པ་ཙམ་ཞིག་གིས་སློབ་ཚན་དེ་ཡག་པོ་ཁྲིད་ཐུབ་ཡ་ཡོད་མ་རེད། སློབ་ཚན་དེ་ཤེས་པ་ཙམ་ཞིག་གིས་བོད་སྐད་ཐོག་ནས་བསླབ་དགོས་ན་ཡང་ ཨབ་སུ་མ་འདུས་མཁན་དེ་འདྲས་ཏན་ཏན་ཡོད་རེད། དེ་ཙང་ངས་གང་ཞུ་གི་ཡོད་ཟེར་ན། ང་ཚོ་ག་རེ་བྱས་པ་དེ་འབྲེལ་བ་མ་བྱས་པ་བྱས་ནས། སློབ་ཚན་ག་འདྲས་ཤིག་བསླབ་དགོས་ན་དགེ་རྒན་དེ་ད་ཡོད་ན་མེད་ན་དགེ་རྒན་དེ་རེད་ད། དགེ་རྒན་དེ་གྲ་སྒྲིག་ཡག་པོ་བྱས། ཟབ་སྦྱོང་ཡག་པོ་ཞིག་གནང་། ད་ངས་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟ་སམ་བྷོ་ཊ་ཁོངས་གཏོགས་སློབ་གྲྭ་བཞིའི་ནང་ལ་ཡ་བཞི་ཡིན་པས་རེད་པ། བཞི་རེད་པ། བཞིའི་ནང་ལ་འཛིན་གྲྭ་དྲུག་པའི་ནང་སྤྱི་ཚོགས་ཚན་རིག་ན་ནིང་རེད་པ། 2024་ནས་འགོ་བཙུགས་པ་རེད། ད་སློབ་སྤྱི་དགེ་ཆེ་དང་སློབ་སྤྱི་དང་བླངས་བསྟེན་ནས་བཙུགས་ཐུབ་ཀྱི་ཡོད། ད་བཙུགས་ཚར་བ་ད་ཚར་བ་རེད། ཁ་སང་ཁ་ཉིན་ཟབ་སྦྱོང་ཐོག་ལ་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་སོང་ག། ཨ་ནི་ངས་དེ་ཁ་སང་ངས་ག་རེ་ཞུས་ཟེར་ན། ཤེས་ཡོན་སྲིད་བྱུས་ཀྱི་སློབ་སྦྱོང་སྤྲད་སྟངས་སློབ་ཁྲིད་བྱེད་སྟངས་ཐོག་ལ་ཡང་ཟབ་སྦྱོང་རྒྱས་ཤིང་རྒྱས་པ་2005་གི་སྔོན་གནང་སྐྱོང་དུས་སུ་ད་ད་ཆ་དགེ་རྒན་གསུམ་རེད་པ། གསུམ་ལས་ལྷག་ཡོད་མ་རེད་ད། གཞན་ལ་ཤེས་ཡོན་སྲིད་བྱུས་ཀྱི་སློབ་ཁྲིད་བྱེད་སྟངས་ཀྱི་ཟབ་སྦྱོང་ཡག་པོ་ཅིག་ད་བྱུང་ཡོད་རེད་པས་ཟེར་ན། ད་ལྟ་ཡང་ཆ་ཚང་ཅིག་མེད་པ་དེ་ང་ཚོ་ངོས་ལེན་ཞུ་དགོས་རེད་པ། ད་ངས་གང་དྲན་གྱི་འདུག་ཟེར་ན། ད་ཨུ་ཚུགས་བྱས་ཚར་བ་དེ་བྱས་ཚར་བ་རེད། 2025་ལ། ད་འདི་ལྟར་སློབ་གྲྭ་མང་པོ་ཅིག་ལྷོ་ཕྱོགས་སློབ་གྲྭ་མང་པོ་ཅིག་དེ་རིང་ནས་སློབ་གྲྭ་འགོ་བཙུགས་ཡོད་རེད་པ། ངས་ག་རེ་ཞུ་གི་ཡོད་ཟེར་ན། 2025་ལ་ང་ཚོ་དངོས་གནས་དྲང་གནས་སྤྱི་ཚོགས་ཚན་རིག་དང་ཚན་རིག་རྩིས་རིག་བསླབ་ཐུབ་མཁན་འཛིན་གྲྭ་དྲུག་པའི་ནང་ལ་སློབ་སྤྱི་དང་ཁྱེད་རང་ཚོ་ད་དགེ་ཆེ་འཛིན་གྲྭ་བརྒྱད་པ་བར་དུ་ཡིན་ངེས་འདུག་ཚོ་རྟགས་བརྒྱབ་ནས་2026་ལ། ད་ད་ལྟ་2025་ལ་དུས་ལོ་གཅིག་དུས་ཚོད་ཡོད་རེད་པ། ཤེས་རིག་ལས་ཁུངས་ངོས་ནས་ང་ཚོ་ཟབ་སྦྱོང་ཡག་པོ་ཅིག་སྤྲད། ལོ་གཅིག་ནང་ལ་དགེ་རྒན་དེ་གས་ཡ་ལོ་རྗེས་མ་ང་སྤྱི་ཚོགས་ཚན་རིག་འཛིན་གྲྭ་དྲུག་པའི་ནང་ང་བསླབ་དགོས་ཡ་བསམ་ནས་ལོ་གཅིག་ནང་ཁོ་རང་གིས་རང་སྦྱོང་བྱས། གྲ་སྒྲིག་བྱས། 2026་ནང་ལ་ཡ་འཛིན་གྲྭ་དྲུག་པའི་ནང་སྤྱི་ཚོགས་ཚན་རིག་སྔོན་ལ་ཁྲིད་ཀྱི་རེད་པ། དེ་སྐབས་དེ་གྲ་སྒྲིག་ད་ལོ་གཅིག་ནང་གྲ་སྒྲིག་ཡག་པོ་ཞེ་པོ་བྱེད་དགོས་ཀྱི་རེད། དགེ་རྒན་དམིགས་བཏང་བྱེད་ཤེས་པའི་སློབ་སྤྱི་དང་དགེ་ཆེ་ཚོ་གིས་ཁོ་རང་ཚོར་སྔ་སང་སང་གསུངས་ཤོག་ཙང་། ང་ཚོའི་གི་ཁོ་རང་ཚོ་རང་ལ་སློབ་ཁྲིད་བྱེད་སྟངས་ཆ་ཚང་ཅིག་གྲ་སྒྲིག་ལོ་གཅིག་དང་ང་ཚོ་གྲ་སྒྲིག་ཡག་པོ་བྱས་ནས་ཨ་ནི་2026་ནང་ལ་ཨ་ནི་འགྲོ་ཆོག་ཆོག་འདི་ང་ཚོ་གནད་འགག་ཅིག་མཐོང་གི་འདུག་ད་གིན་ངས་ཞུས་པ་ནང་བཞིན་དགེ་རྒན་ཉམས་མྱོང་ཡོད་ན་བོད་ཡིག་ཡོད་ན་སློབ་ཚན་དེ་ཏག་ཏག་སློབ་སྦྱོང་དེ་མེད་པ་བྱེད། སློབ་ཚན་དེ་ཡག་པོ་ཤེས་ན་ཡང་བོད་ཡིག་དེ་མ་འདང་བའི་དཀའ་ངལ་འཕྲད་ཡོད་རེད་པ། དེ་སམ་བྷོ་ཊ་འགན་འཛིན་དང་སློབ་སྤྱི་ཚང་མས་ཐུགས་ལ་བཞག་ནས་ཟབ་སྦྱོང་ཕུལ། གྲ་སྒྲིག་བྱས། དགེ་རྒན་དེ་དམིགས་བཏང་བྱེད་པ་དང་། བཀྲ་ཤིས་རྒན་བཀྲ་ཤིས་ལགས། 2026་ལ་ཁྱེད་རང་སྤྱི་ཚོགས་ཚན་རིག་བསླབ་མཁན་ཁྱེད་རང་རེད། ཀློག་དེབ་དེ་ཀློག་དེབ་སྤྲད་ཚར་ཡོད་པ། གྲ་སྒྲིག་བྱས། ད་དགེ་རྒན་ཟེར་མཁན་དེ་ཚང་མ་ཤེས་ཚར་མདོག་མདོག་འགྲོ་བསྡད་ཡོད་མ་རེད། སློབ་སྤྱི་དང་དགེ་ཆེ། ང་ཚོ་ཉི་མ་རྟག་པར་སྦྱང་དགོས་པ། གྲ་སྒྲིག་བྱེད་དགོས་པ། དགེ་རྒན་བྱས་ཚར་སོང་ཚང་མ་ཐམས་ཅད་མཁྱེན་པ་ཡིན་མདོག་མདོག་བསྡད་པ་འདྲ་བྱས་ན་ནམ་ཡང་ཉིན་རེ་ཉིན་རེ་སོ་སོ་སོ་ཡར་རྒྱས་བཏང་ན་སློབ་ཁྲིད་བྱེད་ཡག་གི་ནུས་པ་དེ། དགེ་རྒན་ལ་གཟུངས་གཞུག་མེད་ན་སྤུ་གུ་ལ་གང་ལབ་དགོས། ད་ཞོར་དུ་ང་རང་གི་ཅིག་ཉམས་མྱོང་ཐོག་ཅིག་ཞུ་བ་འདྲ་བྱས་ན། ང་རང་ཡང་དེའི་སློབ་ཚན་འགའ་ཞིག་དཔལ་འབྱོར་རིག་པ་ནང་ལ་བསླབ་སྟངས་དེ་ང་རང་ཕྲུག་གཞོན་གཞོན་ཡིན་པའི་སྐབས་ལ་སློབ་ཕྲུག་གིས་མ་ཤེས་པ་བྱས། ང་ཐེངས་མང་པོ་འདི་ལབ་ཚར། ཡང་བསྐྱར་ངས་བསྐྱར་སྐྱོར་ཅིག་བྱས་ན། དཔལ་འབྱོར་རིག་པ་བསླབ་པའི་སྐབས་སློབ་ཚན་ཅིག་ཡོད་ད། ཨོ་རིང་པོ་རེད། Measurement of National Income ཟེར། ཟླ་བ་གཅིག་གཅིག་ལ་ང་མྱངས་ནས་ལབ་ལབ་རྫོགས་ཡ་མི་འདུག Method of measurement བཞི་ལྔ་ཡོད་རེད། Income method, product method, ཉག་མ་ཀོ་ཅོག་སྤུ་གུ་གིས་ཤེས་ཀྱི་མི་འདུག་སྤུ་གུ་དེ་དངོས་གནས་མི་རྒན་ནི་རེད་ད། དེའི་སྐབས་ཀྱི་སྤུ་གུ་དེ་ཚོ། སྤུ་གུ་གིས་ཤེས་ཀྱི་མི་འདུག་ང་རང་གིས་བསླབ་པ་དེ་ཁོ་ཚོའི་ཀླད་པའི་ནང་འགྲོ་གི་མི་འདུག་ཨ་ནི་དམའ་སར་མྱངས། དངོས་གནས་དྲང་འདི་ད་ང་མ་ཤི་བ་བྱེད་ཡག་ཁོ་རང་མ་རེད་ཤག་ད་བསམ་བློ་ཡག་པོ་ཞིག་བཏང་ནས་ད་སྤུ་གུ་མང་པོ་དེ་མ་ཤེས་ན་ཏན་ཏན་ངའི་བསླབ་སྟངས་འདི་ལ་སྐྱོན་ཅིག་ཡོད་པ་དེ་གསལ་པོ་རེད་ཤག་སྤུ་གུ་རིག་པ་འདྲ་མ་འདྲ་ཡོད་རེད། ཁ་ཤས་དེ་ཤེས་ཀྱི་མ་རེད། ངས་ལབ་རྒྱུ་དེ། ད་ང་རང་རང་གི་སྐྱོན་ཡོད་རེད་ཤག་བསམ་ནས་ངས་ཐབས་ལམ་གཞན་པ་ཅིག་སློབ་ཁྲིད་ཀྱི་ཐབས་ལམ་གཞན་པ་ཅིག་བསམ་བཏང་ནས་ཨ་ནི་རི་མོ་བྲིས། དེ་འདྲའི་pictograph ཟེར་ར་དེ་འདྲའི་འདྲ་བཟོས་ཅིག་བྱས། ལོ་རྗེས་མ་ང་བསླབ་པའི་སྐབས་ལ་བདུན་ཕྲག་གཅིག་ཉི་མ་བརྒྱད་དགུ་10་ནང་ཆ་ཚང་ངས་བསླབ་ཐུབ་སོང་། སྤུ་གུ་དེ་ཚོ་བསླབ་བསྡད་པའི་སྐབས་སྤུ་གུ་རྣམ་འགྱུར་ནི་ལམ་སང་ཧ་གོ་འདུག་ཨ། ཁོ་ཚོ་མགོ་ཚོས་ཀྱི་ཡོད་མེད་རེད་པ། ལས་སླ་པོའི་ངང་ནས་ཚར་བ་རེད། ཉི་མ་བརྒྱད་དགུ་10་ནང་སྤུ་གུ་གིས་ཤེས་པ་རེད། ང་རང་དངུལ་ནང་ཤོར་མ་དགོས། ཁེ་བཟང་གྲ་མོ་ཅིག་རག་སོང་། ག་ཅི་རག་པ་རེད། ང་རང་གི་སྐྱོན་དེ་མཐོང་ནས་འདི་བྱས་པ་རེད་པ། འདི་འདྲ་སོང་ཙང་ངས་ཁྱེད་རང་ཚོ་ག་རེ་ཞུ་དགོས་ཟེར་ན། སློབ་ཁྲིད་བྱས་པའི་སྐབས་ལ་ད་ཁྱེད་རང་ཚོ་ད་སློབ་ཁྲིད་ཞུ་ར་ཡིན་ན་ཁྱེད་རང་ཚོ་དགེ་རྒན་གྱི་སློབ་སྟོན་པ་རེད་པ། སློབ་སྤྱི་དང་དགེ་ཆེ་དགེ་རྒན་ལ་ལམ་སྟོན་བྱེད་མཁན་མ་རེད་པས། སོ་སོ་མ་ཤེས་ན་ལམ་སྟོན་ག་རེ་བྱེད་ག་སྐོར་སྐྱོད་འགྲོ་བའི་སྐབས་ལ་དགེ་རྒན་ད་འགའ་ཤས་ག་རེ་གསུངས་འདུག་ཤེས་ཀྱི་མི་འདུག་མ་ཤེས་ན་སོ་སོ་གི་སློབ་ཁྲིད་བྱེད་སྟངས་ཀྱི་ཐབས་ལམ་དེ་ནོར་གྱི་ཡོད་པ་དེ་ཤེས་པ་བྱེད་ཨ། ཐབས་ལམ་འགྱུར་བ་བཏང་། ང་རང་འདུག་མྱངས་པ་དེ་ཏོག་ཙམ་ཏོག་ཙམ་འགྲེལ་བཤད་རྒྱག་དགོས་རེད་པ། སྤུ་གུ་ལ་ཡ་ལ་མ་བཙུགས་ཨ། སོ་སོ་གི་བསླབ་སྟངས་དེ་སློབ་ཁྲིད་བྱེད་སྟངས་དེ་ཏག་ཏག་མ་བསྡད་པ་ཅིག་ཆགས་ཀྱི་འདུག་གཞན་པ་ཅིག་ང་ག་རེ་ཞུ་འདོད་བྱུང་ཟེར་ན། ད་ང་ཚོ་སྤུས་ཚད་ཡར་རྒྱས་གཏང་དགོས་རེད། ད་འཆར་གཞི་མང་པོ་གླེང་དགོས་རེད། ད་ང་ཚོ་འཆར་གཞི་གླེང་པ་ནང་བཞིན་ལག་ལེན་འཁེལ་དགོས་རེད། ཡར་རྒྱས་ལ་མཐའ་ཡོད་མ་རེད། དེ་ཚང་མ་མཁྱེན་གྱི་རེད་པ། ང་ཚོ་དུས་རྒྱུན་དུ་ལབ་བསྡད། སྐོར་སྐྱོད་བྱ་བའི་སྐབས་ལ་རེ་ཟུང་རེ་ཟུང་ཡང་ཁྱད་མཚར་པོ་དེ་འདྲའི་མཐོང་གི་འདུག་ང་། འདི་ཏག་ཏག་མི་འདུག་འདི་ག་འདྲ་རེད་ཟེར། ང་ཚོ་དེ་རྩེར་ཕུད་ཡིན། སམ་བྷོ་ཊ་སློབ་གྲྭ་ཚང་མ་ཀྱང་ང་ཚོ་རྩེར་ཕུད་ཡིན་ཟེར་མཁན་གཅིག་ངས་འུར་ཤེས་འོ་མ་ད་བྱུང་སོང་ད། ཡག་ཤོས་ཡིན། ད་ངས་འདི་ག་འདྲས་ཡག་ཤོས་ཡིན་ཟེར་མ་རེད་གསུངས་སོང་ད། ཉེ་ཆར་སྤྱི་ཟླ་བདུན་པའི་ནང་ལ་འགྲོ་བའི་སྐབས་ལ། ད་ངས་ཞུས་པ་ཡིན། ང་ཚོ་གི་མ་འགྲིག་པ་དེ་ཡང་ཤེས་དགོས་ལ་སྦས་བཤད་མེད་པ། སྦས་གསང་མེད་པའི་ཐོག་ནས་ཕར་དེ་ངས་ལབ་རྒྱུ་བྱུང་། གལ་སྲིད་སློབ་གྲྭ་འདི་ཡག་ཤོས་རེད་ཤག་ལབ་ན་ངས་ལབ་ན་ལ་དྭགས། སམ་བྷོ་ཊའི་འགན་འཛིན་གྱིས་ལབ་ན་ལ་དྭགས། ང་ཚོ་སློབ་གྲྭ་མང་པོ་བལྟས་པ་རེད་པ། ཁྱེད་རང་ག་འདྲས་གསུང་གི་ཡོད། ཁྱེད་རང་འཛིན་གྲྭ་འདི་ནང་འཛུལ། སློབ་གྲྭ་འདི་ནང་འཛུལ་ཡག་ཤོས་ཡིན། ནོར་དང་ཞུ་རྒྱུ་བྱུང་། ད་ག་ནང་བཞིན་སློབ་གྲྭ་གཅིག་གཉིས་ནང་ལ་ཡང་ཡིག་གཟུགས་དེ། ད་སང་ཕོད་ཡིན་རེད། ཁོ་རང་ཡིག་གཟུགས་གང་ག་མེད་པ་ལ་ང་ཚོར་གཅིག་ལབ་ཀྱི་འདུག་སོ་སོ་མེད་ན་ཕར་ཕྱོགས་དེ་ཡག་སྡུག་དེ་ང་ཚོ་རྟོགས་ཐུབ་འདུག་ཨ། ཨ་ནི་གོམས་གཤིས་གཅིག་སྔས་མ་གི་འཛིན་གྲྭ་སྔས་མ་དེའི་སྔས་མ་དུས་ཚོད་ཀྱི་ཨ་ནི་ཡག་པོ་མེད་པ་གཅིག་དེའི་གི་སྐྱོན་གྱིས་ད་ལྟ་ང་དཀའ་ངལ་འཕྲད་ཀྱི་འདུག་གསུང་མཁན་བྱུང་སོང་ད། ངས་ཞུ་བསྡད་ཡ་དེ་ཚོ་དངོས་གནས་དྲང་གནས་བྱུང་བ། ལོ་རྒྱུས་དེ་ཁྱེད་ཚོར་ཞུ་བ་འདྲ་བྱས་ན་ཨ་ནི་སློབ་སྤྱི་ཚོ་འདི་ལ་གཞི་བཞག་ནས་སློབ་ཁྲིད་ཞིབ་འཇུག་བྱེད་གར་འགྲོ་དུས་དོ་སྣང་ ནན་པོ་ཅིག་གནང་། ལམ་སྟོན་ཏག་ཏག་ཅིག་གནང་དགོས། སྔོན་མ་ཡ་ལ་ག་འདྲས་སྤྲད་ག་ད་ད་ཆ་དེ་སྔོན་འགྲོ་ཡོད་རེད། སྔོན་འགྲོ་དེ་ཚོ་ག་འདྲས་གྲ་སྒྲིག་བྱས། འཛིན་གྲྭ་དང་པོ་ལ་དེ་ག་ལ་གང་འཚམ་ཅིག་ཀ་ཁ་དང་འདུག་ཤེས་ཚར་ཡིན་པ། སྔོན་མ་སྔོན་མ་ང་ཚོའི་སྐབས་ལ་འཛིན་གྲྭ་དང་པོ་སྨྱུ་གུ་ཟིན་ཤེས་ཀྱི་མེད་པ། ད་ལྟ་དེ་འདྲས་མེད་པ། འཛིན་གྲྭ་དང་པོ་བསླབ་མཁན་ལས་སླ་རུ་ཞེ་དྲག་ཕྱིན་ཚར་བ། སྔོན་འགྲོ་གི་བཀའ་དྲིན་ལ་བརྟེན་ནས་རེད་པ། དེ་ཡིན་ཙང་ཕར་ཡ་ལ་སྔོན་མ་ལ་ཡ་ལ་སྤྲད་ཡག་དེ་ང་ཚོ་གནང་རྒྱུ་མི་འདུག་སོ་སོའི་ངོས་ནས་དཀའ་ལས་བརྒྱབ་ནས་གྲུབ་འབྲས་བསྟན་ནས་ཡག་པོ་དེ་ཟླ་བ་གཅིག་གཉིས་ནང་ལ་ཡིག་གཟུགས་ཡར་རྒྱས་བཏང་ཐུབ་རེད་ད། དངོས་གནས་བཏང་ཐུབ་རེད། ཀློག་རྩལ་དང་འབྲི་རྩལ་དང་བཤད་རྩལ་དང་ཉན་རྩལ་དང་། ད་དགེ་རྒན་འདི་གས་ངས་ག་ཅི་ཞུ་བ་དེ་ཁྱེད་རང་ཚོ་དགེ་རྒན་ལ་ལམ་སྟོན་གནང་མཁན་ཡིན་ཙང་ཁྱེད་རང་ཚོ་མཁྱེན་དགོས་རེད་པ། ཁྱེད་རང་ཚོ་མ་མཁྱེན་ན་དགེ་རྒན་ལ་ག་རེ་ལབ། ད་བཤད་རྩལ་དང་འབྲི་རྩལ་དང་ཀློག་རྩལ་དེ་ཚོ་ག་ལ་གང་འཚམ་ཡག་པོ་འདུག་ད་ཚང་མ་དེ་ཞེ་པོ་ཡག་པོ་འདུག་ཟེར་ཡ་དེ་ཡོད་མ་རེད། ཡར་མར་སེ་ཡོང་གི་རེད་པ། རིང་ཐུང་། ཉན་རྩལ་ཅིག་ཡོད་རེད་པ། དེ་ང་དཔེ་བསམ་ཚུལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། སློབ་གྲྭ་ཁ་སང་ཞུས་པ་ནང་བཞིན་སློབ་གྲྭ་50་ལྷག་སྐོར་བྱས་ཚར་བ་རེད་པ། མང་པོ་ཅིག་ད་ང་ག་པར་ཕྱིན་པ་འདྲ་ཅིག་སམ་བྷོ་ཊ་འགན་འཛིན་མཉམ་དུ་ཕེབས་ཀྱི་ཡོད་རེད། ག་པར་ཕྱིན་ན། ཉན་རྩལ་དེ་ད་རྡ་ས་གི་སློབ་གྲྭ། རྡ་ས་དང་ཉེ་འགྲམ་སློབ་གྲྭ་ཡིན་ན་རེད། ཕྱོགས་མཐའ་ཁག་གི་སློབ་གྲྭ་ཡིན་ན་རེད། ཕྲུ་གུ་དེ་ཚོ་ཉན་ཡག་གི་ཉན་རྩལ་དེ་སྐྱོ་པོ་རེད་ཤག་ད་སྐར་མ་10་15་རྗེས་ལ་ཉོབ་ཚར་འདུག་ང་། ད་ཉན་རྩལ་གྱི་ནུས་པ་དེ་ནུས་པ་ཟེར་ན་མི་འདུག་གོམས་གཤིས་དེ་སྐྱོ་རུ་ཕྱིན་པ་དེ་གསལ་པོ་ཞེ་དྲག་རེད་པ། དེ་ཙང་དགེ་རྒན་གྱི་ཉན་རྩལ་དེ་ཐོག་ལ་ཡག་པོ་ཉན་ཤེས་ན་ཡག་པོ་བཤད་ཐུབ་རེད། ཡག་པོ་ཀློག་ན་ཡག་པོ་བྲིས་ཐུབ་རེད། རེད་པ། གཅིག་གིས་གཅིག་ལ་ད་ཨིན་ཇི་ནང་ལ་ཨིན་ཊར་ལིང་ཌི་རེད་པ། འདི་དགོངས་པ་ཅིག་བཞེས་དགོས་འདུག་བསམ་དྲན་གྱི་འདུག་གཅིག་ང་ག་རེ་ཞུ་ཡ་ཡིན་ཟེར་ན། ད་ལྟ་སྐབས་ཅིག་ལ་ཅིག་དགེ་རྒན་ད་གསར་གཏོད་ཡིན་པའི་ཁུལ་ཡིན་གྱི་རེད་པ། དགེ་རྒན་ལ་སློབ་སྤྱི་དང་དགེ་ཆེ་གི་མཐོང་ཚུལ་ཅིག་བསམ་ཚུལ་བསྡུ་རུབ་བྱེད་ཡ་ཅིག་བྱུང་སོང་། དེ་ང་ཚོ་ཚོགས་འདུ་སྐབས་ལ་བཀོད་སྒྲིག་ཚོགས་འདུ་ཟེར་ན་མི་འདུག་གཞུག་མའི་ཚོགས་འདུ་སྐབས་འདི་ཁྱེད་ནས་མ་གནང་ཨ་ལབ་ཤིག་འདི་གནང་རྒྱུ་མི་འདུག་དགེ་རྒན་གྱིས་དགེ་ཆེ་དང་སློབ་སྤྱི་ཐོག་ལ་བསམ་ཚུལ་ཤེས་རིག་ཡིན་ན་རེད། སམ་བྷོ་ཊ་ཡིན་ན་བསྡུ་ག་བྱས་ན་འདི་ཏག་ཏག་དེ་ཁྱེད་རག་མ་རེད། ང་ཧ་གོ་ཡོད། དགེ་རྒན་ཏག་ཏག་མ་བྱེད་མཁན་དེ་ལ་སློབ་སྤྱི་དེ་གས་ཡང་སེ་ཡང་སེ་ད་སྐུལ་ལྕག་བྱས་པ་རྣ་བ་མ་འགྲོ་ནི་ཨ་ནི་སློབ་སྤྱི་དེ་ལ་སྡུག་སྡུག་ཚད། དགེ་བཤེས་གང་ག་ཨ་ནི་ག་རེ་ཟེར་བ་ད་ཚིག་ང་བེད་སྤྱོད་དེ་བཏང་ཡིན་འགྲོ་མ་སོང་། ད་ཁྱེད་ཚོ་གོ་བརྡ་འཕྲོད་པ་བྱེད། དེ་ཡིན་ཙང་འདི་བསྡུ་རུབ་བྱེད་ཡ་དེ་སྔོན་མ་ངས་གཞུག་མའི་ཚོགས་འདུར་ཞུས་ཡིན། འདི་བསྡུ་རུབ་མ་གནང་ཨ། ང་ཚོ་ཤེས་རིག་ལས་ཁུངས་དང་སམ་བྷོ་ཊ་ནི་མིག་གདངས་ཨམ་ཅོག་གདངས་ནས་ག་པར་ག་པར་ག་རེ་ག་རེ་བྱེད་ཀྱི་ཡོད་པ་དེ་གསར་འགྱུར་དེ་གླེང་། འདི་བདེན་པ་རེད་མ་རེད། འདི་ལ་གཞིགས་ནས་ལམ་སང་ང་ཚོ་འབྲེལ་བ་བྱས་ནས་འདི་བྱེད་རྒྱུ་མི་འདུག་འདི་གི་ཏག་ཏག་བསྡད་ཀྱི་མི་འདུག་འདི་གི་ཏག་ཏག་བསྡད་ཀྱི་མི་འདུག་རེ་ཟུང་དགོངས་ཀྱི་ཡིན་གྱི་རེད། ཤེས་རིག་ལས་ཁུངས་དང་སམ་བྷོ་ཊ་སྤྱི་ཁྱབ་གང་ང་ཚོ་སློབ་གྲྭ་ནང་གང་བྱས་པ་ཞེ་དྲག་ཞེ་དྲག་འགོ་ཚུགས་མ་རེད། འདི་འདྲ་མ་ད། ཆ་ཚང་ལན། ང་ད་དེང་སང་དྲ་རྒྱ་གི་དུས་ཚོད་དེ་ལ་ཕཊ་ཕཊ་ལན། ཡིན་ན་ང་ཚོ་གི་ཡིད་ཆེས་བྱེད་མེད། བདེན་པ་རེད་འདུག་མི་འདུག་རྡོག་རྡོག་ཅིག་ངས་ག་ཞུ་དགོས་ཟེར་ན། ང་ཚོ་སིའི་ཤེས་ཡོན་སྐོར་ལ་དེ་ཅིག་འདུག་ཨ། ད་ག་ཚོད་ གཟིགས་ཤེས་གཟིགས་ཤེས་གཟིགས་ཤེས། དགེ་རྒན་དང་སློབ་སྤྱི་གིས་སློབ་གྲྭའི་དགེ་རྒན་སློབ་སྤྱི་སོ་སོ་རེད། ད་ག་ནང་བཞིན་དགེ་རྒན་སློབ་གྲྭ་དེའི་དགེ་རྒན་དེ་ཚོ་ཡ་རབས་བཟང་སྤྱོད་ལྡན་པ་གནང་གི་འདུག་མི་འདུག་འདི་ཨ་ནི་འཇམ་པོའི་ངང་ནས་སློབ་གསོ་བསྐྱོན་ན་ནི་དགེ་རྒན་དེ་འགྱུར་བ་བཏང་ཡ་གནད་འགག་འདུག་ད་ཉེས་ཆད་བཏང་ཆོག་མེད་ཟེར། ད་ལྟ་ཡང་ཉེས་ཆད་བཏང་མཁན་འདུག་འདི་ཨིན་ཇི་ནང་ལ་ང་ཚོ་ཀའུན་ཊར་ཆེག་བྱས་པའི་སྐབས་ལ། ད་ང་ཚོ་སློབ་གྲྭ་ནང་འཛུལ་བསྡད་མཁན་མི་དེ་ཚོ་འདི་ལ་སེམས་འཚབ་མང་དང་དོ་སྣང་མང་རང་བཞིན་སླེབས་ཀྱི་འདུག་ཨ། འདི་ང་ཚོ་ཤེས་ཡོན་སྲིད་བྱུས། སྤྱི་ཚོགས་ཚན་རིག་དང་། ཚན་རིག་དང་རྩིས་རིག་དེ་ཚོ་ལག་ལེན་བསྟར་ནས་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་བ་ཡིན། སྤོབས་པ་སྐྱེ་སྐྱེ་བྱས་མི་འདུག་ད། སྤུ་གུ་ལ་བྱམས་སྙིང་རྗེའི་ངོས་ནས་སྤུ་གུ་ལ་ཉེས་རྡུང་བཏང་མ་དགོས་པའི་ཐོག་ནས་བཟོ་ལྟ་བཟོ་ཡ་དེ་ཤེས་ཡོན་སྲིད་བྱུས་ཀྱི་གཏན་ལ་ཕབ་པ་ཡིན་ན་མིན་ན་ཅིག་རེད་བ། དེ་ཙང་འདི་ཁྱེར་ནས་མ་གནང་ཨ། ད་ལྟ་ཡང་མང་པོ་ཕ་མ་རེ་ཟུང་ང་ལབ་མཁན་འདུག་དེ་ཡང་སློབ་ཚན་ཁག་པོ་མེད། སློབ་ཚན་འདི་ལ་སྤུ་གུ་དབྱིངས་ཞུགས་ཏེ་ད་རྩེད་མོ་རྩེ་ལབ་དེ་སྐྱིད་ཐག་ཆོད་རེད་བ། ལྟོགས་རུ་དགོས་ཡ་འདུག་གས། རི་མོ་བྲིས་ལབ་ན་སྐྱིད་ཐག་ཆོད་རེད་བ། སློབ་ཚན་འགའ་ཤས་མཁྲེགས་པོ་ཡིན་ཚུལ་ད་ཏོག་ཙམ་དཀའ་ངལ་རེད་བ། མ་གཏོགས་འདི་འདྲའི་རིགས་ལ་ཡང་སྤུ་གུ་ལ་ཉེས་རྡུང་བཏང་མཁན་རེ་ཟུང་བྱུང་ཤག་སློབ་སྤྱི་ཚོ་དོ་སྣང་སྤྲད་ནས་སློབ་གསོ་བཏང་འདིའི་རིགས་དེ་ཨ་ནི་སམ་བྷོ་ཊ་ལས་ཁུངས་རེད། ང་ཚོ་ཤེས་རིག་གི་འདིའི་རིགས་དེ་ནམ་ཡང་ག་སོ་རེད། བཟོད་སྒོམ་བྱེད་ཀྱི་མ་རེད། ད་འདི་ཏག་ཏག་ཁྱེར་བསྡད་ཀྱི་མི་འདུག་ཕ་མའི་ཨམ་ཅོག་མིག་ལག་པ་རྐང་པ་ཚང་མ་སྐྱོན་མ་ཤོར་ཡ་ཆེད་དུ་འདི་འདྲའི་སྐྱོང་ནས་སྐྱོང་ནས་སྐྱོང་ནས་ཨ་ནི་སློབ་གྲྭ་སླེབས་ཚར་ན། ཨམ་ཅོག་ལ་ཅིག་གཞུས་ན་ཨམ་ཅོག་སྐྱོན། མིག་ལ་ཅིག་ཁྱེར་ན་མིག་སྐྱོན། ཨ་ནི་མགོ་ལ་ཏོག་ཙམ་ཏོག་ཙམ་ཏོག་ཙམ་བྱས་ན་སྤུ་གུ་གཉིས་ཀྱི་མགོ་གཉིས་ཟུམ་ནས་ཨ་ནི་སྤུ་གུ་དེ་གི་དེ་འདྲས་བྱེད་མཁན་1%རེད། ང་འདུག་ལྟ་ན་དཔེ་ཉུང་ཉུང་རེད། སྔས་མ་བརྩིས་ན་ཞེ་དྲག་ཉུང་ཉུང་རེད། ཡིན་ནའི་དེ་རྩ་མེད་བཟོ་དགོས་འདུག་རྩ་མེད་གཅིག་ཡང་མེད་པ་ཅིག་བཟོ་ཡ་དེ་དཔེ་གནད་འགག་ཆགས་ཀྱི་འདུག་གཅིག་སློབ་གྲྭ་ལ་ཐོག་མར་བཅུག་འཛུལ་བའི་སྐབས་ལ་ཆ་རྐྱེན་དགོས་དེ་དགོས་རེད། ཡིན་ན་ཆ་རྐྱེན་མང་དྲགས་ན་ཕ་མ་འགའ་ཞིག་དཔེ་དཀའ་ངལ་འཕྲད་ཀྱི་འདུག་ལབ་མཁན་དེ་འདྲ་བྱུང་གི་འདུག་ཆ་རྐྱེན་གཅིག་ག་རེ་ད་ཨིན་ཇི་ནང་སྒྲིག་སྲིད་རེད་བ། ཆ་རྐྱེན་གཅིག་ཕ་མ་དེ་གིས་རང་དཔྱ་ཁྲལ་ལག་དེབ་ཏག་ཏག་སྤྲད་འདུག་མི་འདུག །RC འདུག་མི་འདུག་འདི་ཚོ་དེ་མེད་པ་མེད་ཐབས། གཏན་འཇགས་སློབ་གྲྭ་ནང་བཅུག་གི་ཡིན་ན་རེད། མེད་པ་མེད་ཐབས་མེད་པ་རེད་པ། ད་ཕིཊ་ནེས་སར་ཊི་ཕི་ཀེཊ་ཨིན་ཇི་ནང་ལ་ཕིཊ་ནེས་སར་ཊི་ཕི་ཀེཊ་ཁུར་ཤོག་ལབ་ནས། ད་ཕ་མ་འགའ་ཤས་ཚོང་ལ་ཕྱིན་རྒན་གོག་སྤོ་རྨོ་ལས་བསྡད་ཡོད་རེད། ཁོ་རང་ཚོ་ཕིཊ་ནེས་སར་ཊི་ཕི་ཀེཊ་མ་རག་ཡར་རྒྱུག་མར་རྒྱུག་ད་འདི་ཏག་ཏག་བསྡད་ཀྱི་མི་འདུག་བསམ་དྲན་སོང་། ད་སྤུ་གུ་དེ་མིག་ཏོག་ཙམ་སྐྱོན་ཡིན་ན་རེད། ཏོག་ཙམ་སྐྱོན་དེ་འདྲ་ཡོད་པ་ཡིན་ན་ང་ཚོ་སྨན་བཅོས་བྱེད་ཡ་མེད་པ། བཅུག་མ་རེད་པས། ཁྱེད་རང་མིག་ཏོག་ཙམ་སྐྱོན་འདུག་བཅུག་མེད་ལབ་ཡོད་རེད་པས། མེད་པ། ང་ཚོའི་གི་ཚང་མ་ཁྲིད་ཚང་མ་ལ་སློབ་སྦྱོང་ཡག་པོ་སྤྲད། འདི་སློབ་གྲྭ་ཚང་མའི་གི་འགན་རེད་པ། དེ་ཙང་ཨ་ནི་ཆ་རྐྱེན་མང་པོ་ཅིག་བཟོས་ནས་ག་ཚོད་ཅིག་དམག་མི་ནང་འགྲོ་གི་ཡོད་པ་བཟོ་འདྲ། ཨིན་ཇི་ནང་ཕིཊ་ནེས། དེ་འདྲ་དགོས་ཡ་མི་འདུག་ཨ། ཆ་རྐྱེན་འགའ་ཤས་འགའ་ཤས་ད་དགོས་རེད་མ་གཏོགས། དེ་འདྲའི་མང་པོ་ཅིག་ཆ་རྐྱེན་བཟོས་ནས་སྙིང་རྗེ་ཕ་མ་རྒན་གོག་སྤོ་སྤོ་རྨོ་མོ་དེ་ཚོ་དཔེ་དཀའ་ངལ་འཕྲད་ཀྱི་ཟེར་དེ་ཐུགས་ལ་བཞག་དཔྱ་ཁྲལ་ལག་དེབ། RC། འདི་ཚོ་ཁ་ཤས་ཅིག་མེད་པ་མེད་ཐབས་མེད་རེད་པ། གཞན་པ་ཕིཊ་ནེས་ཞེ་པོ་ཅིག་ཆ་རྐྱེན་མང་པོ་སྤྲད་ནས་དཀའ་ངལ་དེ་མ་སྤྲད་རོགས་གྱིས། ང་ཚོ་གི་སློབ་གྲྭ་དེ་ང་ཚོ་བོད་གཞུང་སློབ་གྲྭ་རེད་པ། བོད་གཞུང་སློབ་གྲྭ་གི་ལྟ་གྲུབ་གཞིར་བཟུང་། ཁྱེད་རང་ཚོ་འདི་གནང་མ་གཏོགས་སློབ་གྲྭ་རེ་གི་ཆ་རྐྱེན་རེ་རེ་བཟོ་དཀའ་ལས་ཁག་མདོག་ཁ་པོ་ཁག་མདོག་ཁ་པོ་བཟོས་ནས་ཨ་ནི་ཕ་མ་དང་སྤུ་གུ་མྱངས་མ་བཅུག་ཨ། འདི་ཏག་ཏག་མཁྱེན་བསྡད་ཀྱི་མི་འདུག་ཞུ་ཡ་ཡིན། ད་གཅིག་ང་ག་རེ་ཞུ་ཡ་ཡིན་ཟེར་ན། ད་དེང་སང་སྤུ་གུ་གྲངས་འབོར་ཉུང་དུ་འགྲོ་གི་འདུག་ཉུང་དུ་འགྲོ་གི་འདུག་ཉུང་དུ་འགྲོ་གི་འདུག་ད་ཁ་སང་ནི་ད་ལྟ་བར་འདི་ལབ་བསྡད་པ། ད་འདི་ལ་ཐབས་ལམ་ག་འདྲས་རེད། ག་རེ་བྱས་ན་དགའ་ས་རེད། ད་རིགས་གཅིག་གིས་ག་རེ་ལབ་ཤག་ཤེས་རིག་གི་སྐོར་སྐྱོད་འགྲོ་མཁན་འགའ་ཤས་ལ་ང་ལ་ད་འདི་ལབ་མ་སོང་། སྤུ་གུ་ལྔ་ཡིན་ན་རེད། སྤུ་གུ་གཉིས་ཡིན་ན་རེད། ཚོགས་ཐེངས་འདི་འདྲ་ཚོགས་ཀྱི་འདུག་ཨ་ནི་ངལ་གསོ་རྒྱག་ཡ་དུས་ཚོད་ཅི་ཡང་མི་འདུག་དཔེ་དཀའ་ལས་ཁག་པོ་འདུག་གལ་སྲིད་ང་ལ་འདི་ལབ་ཡོད་ན་ངས་ལན་ཁོ་རང་ལན་ཁ་ཁ་བརྒྱབ་ཡོད་རེད། ཡིན་ན་སྙིང་རྗེ་ཤེས་རིག་གི་སློབ་གྲྭ་དགེ་རྒན་བྱས་མ་མྱོང་དེ་འདྲ་རེད་བ། འགའ་ཞིག་འཛིན་གྲྭ་གཅིག་དང་སྤུ་གུ་ལྔ་ལས་མེད་པ་འདྲ་གཉིས་ལས་མེད་པ་འདྲ་ཟེར་ན་ཚོགས་ཐེངས་དེ་ཡོད་རེད། ཡིན་ན་བསླབ་ཡག་གི་འབྲི་དེབ་གཉིས་ལས་བྱེད་དགོས་མེད་པ། ང་ཚོ་སྐབས་ལ་50 40་དེ་འདྲས་འདི་བྱེད་དགོས་རེད་ད། ཨ་ནི་དམིགས་བསལ་གྱི་དོ་སྣང་སྤྲད་ས་གཉིས་ལས་མེད་པ། གསུམ་ལས་མེད་པ། བཞི་ལས་མེད་པ། ད་དུང་དཀའ་ལས་ཁག་མདོག་ཁ་པོ་དེ་འདྲའི་ངལ་གསོ་རྒྱག་ཡ་མི་འདུག་འདི་འདྲ་དེ་དགོངས་པ་བཞེས་རྒྱུ་མི་འདུག་འདི་འདྲའི་རིགས་ཁྱེད་རང་ཚོ་དགེ་ཆེ་དང་སློབ་སྤྱི་ལ་གསུངས་ན་ནན་པོ་ཅིག་ཕར་ལན་སྐྱོན་ཨ། དཔེ་གནད་འགག་འདུག་སྔོན་མ་ངས་གནས་ཚུལ་ཆུང་ཆུང་ཞུ་བ་འདྲ་བྱས་ན། 1970་དེ་བ་རེད། གཞིས་ཆགས་ཁག་འགའ་ཤས་ལ་དམའ་རིམ་དགེ་རྒན་གཅིག་རེད། ད་དབྱིན་ཇིའི་ནང་དུ་single teacher, single teacher དགེ་རྒན་གཅིག་གིས་འཛིན་གྲྭ་དང་པོ་ནས་གསུམ་པ་བར། དང་པོ་འགའ་ཤས་ལ་དང་པོ་ནས་ལྔ་པ་བར་དགེ་རྒན་གཅིག་དམའ་རིམ་དགེ་རྒན་དེ་སློབ་ཚན་ཚང་མ་ཤེས་དགོས་ཀྱི་ཡོད་པ། ང་དབྱིན་ཇི་ལབ་མཁན་ཡིན། ང་ཨང་རྩིས་ཡིན་ལབ་ཡ་མེད་པ་རེད་པ། ཡིན་པ། རྣམ་རྒྱལ་ཡར་འཕེལ་ལགས་ཁྱེད་རང་ཚོ་CST་སྤུ་གུ་རེད་པ། འདིའི་སྐབས་ཀྱི་མི་གི་དགེ་རྒན་དེ་ཚོ་གི་སེམས་ཤུགས་དང་འགན་ཁུར། སེམས་ངའི་སྒྲུང་དེ་དངོས་གནས་རེད་ལ་སྒྲུང་མ་རེད། དངོས་གནས་བྱུང་རྒྱུ། དགེ་རྒན་གཅིག་ད་ལྟ་ཁོ་རང་རྒན་ཡོལ་ཕྱིན་ཚར་བ་རེད། ཁ་དེ་ང་ཐེངས་མ་གཅིག་ཐུག་སོང་སྙིང་རྗེ། དངོས་གནས་ད་ང་ཚོ་ཚང་མ་རྒན་འཁོགས་ཆགས་འགྲོ་དུས་གང་ཅིའི་ཐད་ནས་རྒས་འགྲོ་གི་ཡོད་རེད་པ། ཁོ་རང་དགེ་རྒན་ཡིན་པའི་སྐབས་ལ་single teacher རེད་ཤག་འཛིན་གྲྭ་ཚང་མ་ཁོ་དགེ་རྒན་འདི་ག་ལ་དགོས་པ་ད། འདོད་མཁན་ཅིག་ཡོད་མ་རེད་ད་ཚང་མ། ངས་གོ་ཡ་བྱས་ན། སློབ་གྲྭ་གྲོལ་ཚར་ནས་དགོང་དག་སྤུ་གུ་སྐད་ཚང་ཞབས་བྲོ་དང་སྒྲ་སྙན་དང་ཁོ་རང་མཁྱེན་གྱི་འདུག་ཨ་ལབ་ནས་འདོད་མཁན་ཡང་ཁོ་རང་རེད། སློབ་ཚན་ཚང་མ་དགེ་རྒན་ཁོ་རང་རེད། དེ་འདྲའི་སེམས་ཤུགས། ད་ནི་ང་ཚོ་ཚོགས་ཐེངས་གཅིག་གཉིས་ལ་ཨ་ནི་རྩོད་པ་བརྒྱབ་སྟེ་ཨ་ནི་ཞབས་འདྲེན་མ་རེད། དངོས་གནས་དྲང་གནས་ལས་ཀ་གཞན་དང་ང་ཚོ་དེ་འདྲ་གི་མེད། ཤེས་ཡོན་གྱི་ལས་ཀ་བྱེད་མཁན་དེ་ང་ཚོ་དམིགས་བསལ་ཡིན། དམིགས་བསལ་ཡིན་མཐོང་དགོས་ཡ་གསུང་དགོས་མཐོང་རག་ཡ་ལ་དཀའ་ལས་རྒྱག་མ་རེད་པས། དེ་དགོངས་པ་བཞེས་ནས། ད་གིན་ངས་ཞུས་པ་ནང་བཞིན། འབྲི་དེབ་ཞིབ་འཇུག་བྱས་གཉིས་རག་གཉིས་ལྔ་རག་ལྔ། ང་ཚོ་སྐབས་ལ་50 40 50་རེད་པ། ད་དུང་ངལ་གསོ་རྒྱག་ཡ་མི་འདུག་གང་ངལ་གསོ་རྒྱག་པ་ད། དངོས་གནས་དྲང་གནས་ཉིན་མཚན་གཉིས་ཀ་དཀའ་ལས་བརྒྱབ་ནས་འདི་བྱེད་དགོས་ཡ་གི་དུས་ཚོད་དེ་སླེབས་བསྡད་ཡོད་རེད་མ་གཏོགས་འདི་མ་རེད། ད་སྐད་ཞུས་པ་ནང་བཞིན་ན་ནིང་བོད་སློབ་འཛིན་ཚོགས་འདི་ཚུར་རྩིས་ལེན་པའི་སློབ་གྲྭ་འཛིན་གྲྭ་12་ལྷག་པར་དུ་གྲུབ་འབྲས་ཞེ་དྲག་ཡག་པོ་ཐོན་པ་རེད་ཟེར་ག་དེ་ངས་ཞུས་སོང་ང་། ད་འཛིན་གྲྭ་གཞན་པ་ད་གཞི་ནས་འཛིན་གྲྭ་གསར་པ་འགོ་བཙུགས་ཡོང་གི་རེད། འཛིན་གྲྭ་12་དང་10་པ་ཡིན་ས་ལ། ད་ལྟ་བར་དུ་ཁྱེད་ཚོ་སློབ་ཁྲིད་ཡག་པོ་གནང་ཁྱོག་དེ། ཡིག་ཚད་གཏང་ག་སླ་མོ་དེ། དོ་སྣང་མང་ང་སྤྲད། སློབ་ཁྲིད་བྱེད་སྟངས་ཡིག་ཚད་རྒྱབ་སྟངས་ལན་རྒྱབ་སྟངས་འདི་ཚོ་ལ་ནན་པོ་བྱེད། ཁ་སང་སྤུ་གུ་འགའ་ཞིག་དྲི་བ་ལ་ལན་མ་བརྒྱབ་ཅིག་ཤོག་གུ་བརྒྱངས་ནས་བརྒྱངས་ནས་བརྒྱངས་ནས་ཞེ་པོ་ཅིག་བྲིས་ཤེས་བསམ་གྱི་ཡོད་རེད། ཨང་ཀི་གཅིག་གི་དྲི་བ་ལ་ཤོག་གུ་བརྒྱངས་ནས་གང་ཕན་གྱི་རེད། ཤོག་གུ་བརྒྱང་ཡ་མ་རེད་པ། དྲི་བ་ལ་ལན། Answer to question ལབ་ཡ་བྱེད་པ། Answer to question. ཨང་ཀི་གཅིག་ཡོད་པའི་དྲི་བ་དེ་ལ་ལན། ཡང་མིན་ན་ཚིག་གཅིག་རེད། ཡང་མིན་ན་ཚིག་འབྲུ་གཅིག་རེད། ང་ཉམས་མྱོང་ཐོག་ཞུ། སྔོན་མ་ཨི་ཀོ་ནོ་མིག་སི་ནང་ལ། What do you mean by dividend? Dividend. ད་ཨང་ཀི་གཅིག་རེད། ད་འགྲེལ་བཤད་རྒྱབ་རྒྱབ་རྒྱབ། ཨང་ཀི་གཅིག་ཡོད་པ་པེ་ཇི་གཉིས་བྲིས་ན་ཨང་ཀི་གཅིག་ལས་མེད། Dividend, that part of profit divided among the shareholder. སེན་ཊེན་སི་གཅིག་ཨང་ཀི་གཅིག་པོ་ཀེ་ཊི་ནང་སླེབས་ཚར་བ་རེད་པ། དེ་འདྲའི་གི་ཁྱེད་ཚོ་ཐབས་ལམ་དེ་སློབ་སྤྱི་གི་དགེ་རྒན་སློབ་ཕྲུག་དེ་ཚོ་ཏག་ཏག་བྱེད་ཀྱི་འདུག་མི་འདུག་འདི་ཁྱེད་ཚོ་ཡིན་གཅིག་མིན་གཅིག་གནང་རོགས་བྱེད། ད་ལྟ་བར་དུ་ཁྱེད་ཚོ་མུ་མཐུད་ནས་བཞུགས། ལས་ཀ་འདི་ལས་རྩ་ཆེ་ཡོད་མ་རེད། ཁྱེད་ཚོ་འདི་འདྲའི་རྩ་ཆེན་པོ་ཡིན་བསམ་ནས་མུ་མཐུད་ནས་འདུག་བཞུགས། འདི་བྱས་པ་དེ་ལ་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། མུ་མཐུད་ནས་རྒན་འཁོགས་ཆགས་ཕྱི་དོན་ལོག་པའི་སྐབས་ལ་ངའི་མི་ཚེ་དོན་དང་ལྡན་པ་ཅིག་གནོ་བ་མེད་པ་ཅིག་སྐྱེལ་བཞག་ངས་ཧུར་ཐག་འབད་ཐག་འཇོན་ཐང་འབད་པ་བྱས་ཡིན། རྒྱལ་བ་རིན་པོ་ཆེ་བཀའ་ཅིག་སྒྲུབ་ཐུབ་སོང་། འདི་བསམ་ཡག་ཅིག་ད་རྒན་འཁོགས་ཆགས་ཏེ་ཕྱི་བལྟས་མང་པོ་ཀློག་རྒྱུ་ཁེལ་གྱི་འདུག་ཨ། ཕྱི་བལྟས་ཀློག་པའི་སྐབས་ལ་ད་ཁྱེད་རང་ཚོ་ཉི་མ་གཅིག་རྒན་འཁོགས་ཆགས་ཀྱི་རེད་པ། རྟག་པར་དེ་འདྲའི་གཞོན་གཞོན་བསྡད་ཀྱི་མ་རེད་པ། དེ་ཙང་ངས་ཁྱེད་རང་ཚོ་ལ་བསམ་ཚུལ་ག་རེ་བཤད་ཡོད་ཟེར་ན། འགྱོད་སེམས་མེད་པ་བྱེད། ཧུར་ཐག་འབད་ཐག་བཏང་བ་འདྲ་བྱས་ན། ད་ང་ཚོ་འདྲ་པོ་ཡིན་ན་ད་༸གོང་ས་༸སྐྱབས་མགོན་ཆེན་པོ་ཡང་སེ་མཇལ་ཡག་གོ་སྐབས་ཅིག་ད་རག་དེ་བ་རེ་རེ་མཇལ་བའི་སྐབས་ལ་དངོས་གནས་དྲང་གནས་སེམས་པའི་ནང་ལ་ད་ང་ཚོའི་འགན་མ་འཁྱེར་ན་སུ་འཁྱེར། རྒྱལ་བ་རིན་པོ་ཆེའི་འཆར་གཞི་མང་པོ་འདི་ག་ཚོད་གླེང་། མཐུན་རྐྱེན་འདི་ག་ཚོད་ཆགས། ༸གོང་ས་མཆོག་དགུང་ལོ་གཞོན་གཞོན་ཡོད་དེ་ད། དྲ་རྒྱ་ལ་གཟིགས་དང་། བཀའ་མོལ་ག་འདྲས་གནང་འདུག་ཕེབས་སྟངས་ག་འདྲས་འདུག་སེ་ཀྱོ་རི་ཊི་གི་བྱས་མ་སོང་བ་དེ་འདྲས་ཕེབས་འདུག་སྐུ་ལས་འདི་ག་ཚོད་བསྐྱོན་ཡོད་རེད། ད་འདི་ལ་བརྟེན་ནས་ང་ཚོ་སློབ་སྦྱོང་རག་རེད་པ། ད་ང་ཚོའི་འགན་མ་རེད་པས། ང་ཚོ་འགན་འཁུར་བའི་ཐོག་ནས་ཨ་ནི་སློབ་གྲྭའི་ནང་སྤུ་གུ་དེ་ཚོ་ཡག་པོ་བཟོ་ཚར་ན་ཁྱེད་ཚོ་རྒན་འཁོགས་ཆགས་པའི་སྐབས་ལ་ཨ་ནི་གུན་གསབ་བྱེད་ཆོག་ཆོག་ཡོང་གི་རེད་པ། དེ་ཙང་དེ་ཡིན་གཅིག་མིན་གཅིག་ཁྱེད་ཚོ་ཐུགས་ལ་བཞག་ཨ་ནི་དགེ་རྒན་ལ་སློབ་གསོ་ཡག་པོ་སྐྱོན། ཨ་ནི་ག་སོག་རེད། སློབ་གྲྭའི་ཁོར་ཡུག་དེ་ཡག་པོ་ཅིག་དགོས་ད། སྐད་སེང་ཞུ་ས་ཡང་བསྐྱར་ཞུ་གི་མེད། ཁོར་ཡུག་དེ་ཁྱེད་རང་ཚོ་ལག་པ་ལ་ཡོད་ད། དེ་ཡག་པོ་ཅིག་གནང་། ཨ་ནི་གང་ཅིའི་ཐད་ནས་བོད་པའི་རྩིས་ལེན་ནས་འགྱུར་བ་ཤུགས་ཆེན་པོ་ཅིག་ཕྱིན་པ་ཅིག་དང་གྲུབ་འབྲས་ཡག་པོ་བསྟན་ཐུབ་ཡ་ཅིག་བཟོ་ཐུབ་དགོས་ཀྱི་ཡོད་རེད། དེ་ཐུབ་པ་ཆགས་ཡ་ལ་ཁྱེད་ཚོ་ཆགས་ལ་རེད། མཐུན་འགྱུར་དེ་ང་ཚོས་བྱ་གི་རེད། སམ་བྷོ་ཊས་བྱ་གི་རེད། ས་གནས་ས་ཐོག་ལ་སྐུ་ལས་དེ་ཁྱེད་ཚོ་སྐྱོན་དགོས་པ་རེད་པ། འདི་འདྲས་མ་བྱུང་བ་འདྲ་བྱས་ན་ཡང་ང་ཚོ་རྒྱ་གར་གཞུང་ལ་འཚེར་པོ་ཡོང་གི་རེད་པ། རྩིས་ལེན་ན་ང་ཚོ་ཞེ་པོ་འཇོན་གྱི་ཡོད་མདོག་མདོག་མ་འདྲ་འདྲ་བྱེད་ཡ་ཡོད་མདོག་མདོག་མདོག་ཅི་འདི་རེད་ཟེར་ཡ་བྱུང་ན། ཨ་ནི་ང་ཚོ་བཅར་གར་འགྲོ་བའི་སྐབས་ལ་ཡང་འཚེར་པོ་འདྲ་བྱུང་གི་རེད་པ། མཁྱེན་སོང་ང་། ང་ཚོ་འཚེར་པོ་དེ་གལ་ཆེན་པོ་མ་རེད། དངོས་གཞི་སློབ་གྲྭ་ཁག་ལ་ཡག་པོ་ཞིག་གནང་རོགས་བྱེད། ངས་གནང་གི་ཡོད་མ་རེད་ཞུ་གི་མེད། ཁྱེད་ཚོ་སྐུ་ལས་བསྐྱོན་མུ་མཐུད་དེ་འདྲའི་གནས་པ་དེ་ལ་བཀའ་དྲིན་ཆེ། ད་དུང་མུ་མཐུད་ནས་སྐུ་ལས་བསྐྱོན་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བཀའ་བློན་མཆོག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་མཛད་རིམ་དྲུག་པ་དེ་ཐུགས་རྗེ་ཆེ་ཞུ་ལས་རིམ་དེ་ཆགས་བསྡད་འདུག་ད་ད་ལྟ་ཐོག་མ་དེ་རིང་གི་སྐུ་མགྲོན་གཙོ་བོ་སྐུ་ངོ་བཀའ་བློན་མཆོག་ལ་དེ་སྔོན་ནས་ང་ཚོ་སྤྱི་ཁྱབ་ཡིག་ཚང་ནས་མགྲོན་འབོད་ཞུས་པ་བཞིན་སྤྱི་བཏང་སྐུ་ངོ་མཆོག་ལ་གལ་ཆེ་གི་ཕྱག་ལས་མང་པོ་ཡོད་རེད་དེ། ཡིན་པ་ཡིན་ནའི་དེ་རིང་གི་ང་ཚོ་ཁྱབ་ཁོངས་སློབ་ཁག་གི་འགན་འཛིན་ཚོགས་འདུ་དེ་གལ་འགངས་ཆེན་པོ་ཅིག་ལ་ངོས་འཛིན་གནང་ནས་འདུག་ཆིབས་བསྒྱུར་གནང་བ་མ་ཟད། ཚོགས་བཅར་ཡོངས་ལ་ཨ་ནི་ཅིག་སྙིང་ཉེ་བའི་ཐོག་ནས་བཀའ་སློབ་ལམ་སྟོན་སྩལ་གནང་བ་འདི་ལ་ང་ཚོ་ཚང་མའི་ངོས་ནས་སྐུ་ངོ་བཀའ་བློན་མཆོག་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐོག་མ་དེ་ལ། དེ་ནས་ང་ཚོའི་གི་མཛད་རིམ་ནང་འཁོད་པ་གཞིར་བཟུང་། སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་མཆོག་ནས་ཕེབས་བསུ་དང་ཚོགས་འདུ་གི་ངོ་སྤྲོད། དེ་བཞིན་གྲོས་གཞི་ཁག་སྙིང་བསྡུས་ཀྱི་ངོ་སྤྲོད་གནང་བ་དེ་ལ་སྐུ་ངོ་མཆོག་ལ་ཐུགས་རྗེ་ཆེ་གནང་ཞུ་ཡི་ཡིན། དེ་ནས་གོང་དུ་སྤྱི་ཁྱབ་འགན་འཛིན་སྐུ་ངོ་མཆོག་གིས་ངོ་སྤྲོད་གསུང་བཤད་ནང་ལ་ཞུས་ཟིན་པ་རེད། དེ་ང་ཚོ་ད་རིང་ཁྱབ་ཁོངས་སློབ་ཁག་གི་ཚོགས་འདུ་དེ་ལ་བཅར་ཡ་དེ་ང་ཚོ་གི་གྲངས་ཀ་དེ་འགན་འཛིན་ཚོ་29་སུ་ཆགས་བསྡད་ཡོད་རེད། དེ་མིན་ད་འགན་འཛིན་ལྔ་ཅིག་སྒེར་གྱི་གནད་དོན་གཞན་དང་ཨ་ནི་འཕྲོད་བསྟེན་དང་འབྲེལ་བའི་གི་ཡང་དཀའ་ངལ་འཕྲད་བྱས་འདུག་སེ་བཅར་ཐུབ་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་ང་ཚོ་དེ་འཛོམས་པའི་གི་འགན་འཛིན་29་ཆ་ཚང་ལོར་འདུག་སེ་ཕེབས་ཐུབ་པ་དེ་ལ་ང་ཚོ་སྤྱི་ཁྱབ་ལས་ཁུངས་རེད། ལས་བྱེད་ཚང་མའི་གི་ངོས་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ལ་ད་ང་ཚོ་ད་ལྟ་དེ་ཚོགས་འདུ་གི་ཚོགས་ཡུལ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་སོང་ཙང་གཏོང་མིན་ཙམ་གྱིས་ད་ང་ཚོ་ད་ལྟ་ནོར་བུ་གསོལ་མགྲོན་ཁང་གི་སྦྱིན་བདག་ཇོ་ལགས་དབང་འདུས་ལགས་རེད། ད་འདི་སྔོན་ལོ་གི་ང་ཚོ་ཚོགས་འདུ་གོ་སྒྲིག་ཞུ་དུས་ཙམ་པ་ཡང་ཉི་མ་གསུམ་གྱི་ཚོགས་འདུ་དེ་ཆ་ཚང་ཅིག་ལ་མཐུན་འགྱུར་ཧ་ཅང་གི་ཡག་པོ་གནང་སོང་། དེ་མ་ཟད་ད་ལན་ང་ཚོ་སླར་ཡང་འདུག་བྱས་ནས་འབོད་སྐུལ་ཞུ་དུས་ཙམ་པ་ཡིན་དང་ཡིན་བྱས་བྱས་ཞལ་བཞེས་གནང་བ་དང་ཨ་ནི་མུ་མཐུད་ནས་འདུག་རྒྱབ་སྐྱོར་གནང་བ་དེ་ལ་ང་ཚོ་ཚང་མའི་གི་ངོས་ནས་ཨ་ནི་ནོར་བུ་གསོལ་མགྲོན་ཁང་གི་སྦྱིན་བདག་ཇོ་ལགས་དབང་འདུས་ལགས་རེད། འདི་དང་མཉམ་དུ་ཁོ་རང་གི་ནང་མི་དང་ཨ་ནི་ལས་བྱེད་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནས་ང་ཚོ་མཛད་རིམ་མཐའ་མ་དེ་ད་སྐུ་མགྲོན་དང་ལྷན་དུ་སྐུ་པར་སྒྲོན་རྒྱུ་དང་ཨ་ནི་གསོལ་ཇ་ཞིག་ཏུ་འདེགས་འབུལ་ཞུ་ཡ་དེ་རེད་འདུག་ཚང་མ་ལོ་མར་ཕྱི་ལོགས་ལ་ང་ཚོ་འདུག་བྱས་ནས་གོ་སྒྲིག་བྱས་བཞག་ཡོད། སྐུ་པར།